སྐུ་གཟུགས་བཟང་པོ། དེ་རིང་སླར་ཡང་དེ་རིང་མཇལ་བ་དགའ་པོ་བྱུང་། དེ་འདྲ་ཡིན་དུས་ད་བརྙན་འཕྲིན་སྔོན་མའི་གི་ནང་དུ་ང་ཚོ་དབྱིན་སྐད་ཀྱི་རྒྱལ་སྤྱིའི་སྒྲ་རྟགས་ཀྱི་ནང་ནས་དབྱངས་ཀྱི་སྐོར་དེ་རྣམ་པ་ཚོ་ལ་ངོ་སྤྲོད་བྱས་ཟིན་པ་ཞིག་རེད། ད་དེ་རིང་གི་བརྙན་འཕྲིན་འདི་གི་ནང་ལ་དབྱིན་སྐད་ཀྱི་རྒྱལ་སྤྱིའི་སྒྲ་རྟགས་ཀྱི་ནང་ནས་གསལ་བྱེད། གསལ་བྱེད། ཨོ། གསལ་བྱེད་ཀྱི་སྐོར་དེ་ངོ་སྤྲོད་ཞུ་ཡ་ཡིན། ཨོ། དེ་ཡིན་དུས་ཐོག་མ་དེ་ལ་ངས་གསལ་བྱེད་ཀྱི་ཡི་གེ་དེ་ཚོ་རེ་རེ་བྱས་ནས་མར་ཅིག་ཀློག་གི་ཡིན། ཁོ་རང་གི་སྒྲ་དངོས་གནས་ག་འདྲས་བྲིས་ཡོད་མེད། ཨ་ནི་གཉིས་ནི། ཨ་ནི་གསལ་བྱེད་ཀྱི་ཡི་གེ་སོ་སོ་དེ་ཚོ་ཡི་གེ་གི་ནང་ལ་དངོས་སུ་ད་སླེབས་པའི་སྐབས་སུ་ཨ་ནི་གང་འདྲ་བྱས་ནས་བེད་སྤྱོད་སླེབས་ཀྱི་ཡོད་མེད། གང་འདྲས་བྱས་ནས་ཀློག་གི་ཡོད་མེད། སྒྲ་ག་འདྲས་བྱས་ནས་སྟོན་གི་ཡོད་མེད། ཨོ། དེ་ཚོ་མར་ངོ་སྤྲོད་ཞུ་ཡ་ཡིན། ཨོ། དེ་ཡིན་དུས་ད་ཐོག་མར་ངས་དེ་ནས་མར་རེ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 ་བྱས་ནས་ཀློག་གི་ཡིན། དེ་ཡིན་དུས་ཐོག་མར་མ་ཀློག་གི་སྔོན་ལ་ངོ་སྤྲོད་ཞུ་ཡ་གཅིག་ག་རེ་ཡོད་རེད་ཟེར་ན། འདི་གི་ནང་ལ་འདི་ཚོ་མར་ཀློག་འདི་ཚོ་གསལ་བྱེད་རེ་རེ་ལ་ཡང་ཁ་གི་སྡོད་སྟངས་གཅིག་པ་གཅིག་པ་དེ་ཚོ་མཉམ་དུ་བཞག་བཞག་ཡོད་རེད། ཁ་གི་སྡོད་སྟངས་གཅིག་པ། Mouth position ལབ་ར་བ། ཨོ། དེ་ཚོ་གཅིག་པ་ཡིན་པ་དེ་ཚོ་མཉམ་དུ་བཞག་བཞག་རེད། ང་ཚོ་བོད་སྐད་ནང་ལོགས་ཡིན་ན་ཀ་ཁ་ག་ང་དེ་ཚོ་མཉམ་དུ་བཞག་བཞག་རེད་བ། ཅ་ཆ་ཇ་ཉ་དེ་ཚོ་མཉམ་དུ་བཞག་བཞག་རེད་བ། ཁོ་ཀ་ཁ་ག་ང་ལབ་དུས་ཁ་གི་སྡོད་སྟངས་གཅིག་པ་ཆགས་འདུག་བ། ཁོང་ཚོ་མཉམ་དུ་བཞག་འདུག་བ། ད་ག་ནང་བཞིན་ཅ་ཆ་ཇ་ཉ་ལབ་ན་ཁོང་ཚོ་ཁ་གི་སྡོད་སྟངས་གཅིག་པ་ཡིན་དུས་མཉམ་དུ་བཞག་འདུག་བ། དེ་ནང་བཞིན་བྱས་ནས་འདི་ནང་ལ་ཁ་གི་སྡོད་སྟངས་གཅིག་པ་དེ་ཚོ་མཉམ་དུ་བཞག་བཞག་རེད། དཔེར་ན། དེ་དང་དེ་གཉིས་ཁ་གི་སྡོད་སྟངས་གཅིག་པ་རེད། དེ་དང་དེ་གཉིས་ཁ་གི་སྡོད་སྟངས་གཅིག་པ་རེད། དེ་དང་དེ་དང་། ཨོ། དེ་དང་དེ་གཉིས་གཅིག་པ་རེད། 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 དེ་དང་དེ་གཉིས་ཁ་གི་སྡོད་སྟངས་གཅིག་པ། དེ་དང་དེ་གི་སྒང་ལ་ཡོད་འཇོག་གི་གཉིས་གཉིས་གཉིས་དེ་ཚོ་ཁ་གི་སྡོད་སྟངས་གཅིག་པ་གཅིག་པ་རེད། ཁ་གི་སྡོད་སྟངས་ཅིག་ཡོད་རེད་བ། ཡིན་ནའི་སྒྲ་ལོགས་ཀ་སྟོན་གི་རེད། སྒྲ་ལོགས་ཀ་རེད། ད་ཡིན་ནའི་གཤམ་གི་དེ་ཚོ་ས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 ོ་འདྲ་བོ་རེད། ཆ་ཆ་དེ་འདྲ་ཡོད་མ་རེད། ཨོ། དེ་ཐུགས་ལ་ངེས་པ་ཅིག་བྱེད་རེད་བ། ཁོ་སྦྱངས་ན་ལས་སླ་ག་ཆགས་གི་རེད། ད་དེ་ཡིན་དུས་ཐོག་མ་ངས་དེ་ནས་མར་རེ་རེ་བྱས་ནས་ཅིག་ཀློག་གི་ཡིན་ད། ཐོག་མ་དེ་ཀློག་གི་ཡིན་ད། ཨོ། དེ་བྱས། ད་ངས་དེ་ནས་ཕར་ཏོག་ཙམ་ཁ་གི་སྒྲ་ཤུགས་ཆེན་པོ་འདྲ་བོ་བྱས་ནས་ལབ་དགོས་ཡོད་ཀྱི་དང་དེ་ག་རང་ད་ལབ་དགོས་མ་རེད། ཡིན་ན་ཡང་གསན་མཁན་རྣམ་པ་ཚོ་གིས་ཕར་སྒྲ་གསལ་བོ་གོ་ཐུབ་ཡ་གི་ཆེད་དུ། དེ་མ་གཏོགས་འདི་ཚོ་གི་སྤྱིར་བཏང་གི་དབྱིན་སྐད་ཀྱི་ནང་ལོགས་ཀྱི་གསལ་བྱེད། སྒྲ་རྟགས་ཀྱི་གསལ་བྱེད་དེ་ཚོ་སྒྲ་ཆུང་ཆུང་མ་གཏོགས་ཡོད་མ་རེད། སྒྲ་དཔེ་ཆུང་ཆུང་། སྒྲ་དཔེ་གཅེམ་པོ་ཟེར་གི་རེད་བ། འོ་དེ་འདྲས། དེ་ཚར་སོང་ཨ། དེ་དང་དེ་གཉིས་ཁ་སྡོད་སྟངས་གཅིག་པ་རེད་ལབ་སོང་ཨ། ཁ་སྡོད་སྟངས་དེ་རེད་ད། བ། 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 ཨོ་ཡ། དེ་བྱས། ད་དེ་དང་དེ་གཉིས་ཁ་གི་སྡོད་སྟངས་གཅིག་པ་རེད་ལབ་སོང་། ཁྲི། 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 དེ་ལྕེ་ལེ་དེ་ཡ་སོ་དང་རྐན་གཉིས་ཀྱི་བར་དུ་ན་ཡ་ཏོག་ཙམ་འདྲ་བོ་བྱས་ལབ་དགོས་འདུག་བ། སོ་དེ་གཉིས་ཀྱི་སོ་དེ་གི་རིང་ཐུང་དེ་འདི་ག་ཙམ་བཞག་ཡ་རེད་དེ། སོ་རྦད་དེ་མར་སོ་མ་ཐུབ་པ་བྱས། ཁྲི། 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 ད་དེ་དང་དེ་གཉིས་ཁ་སྡོད་སྟངས་གཅིག་པ་བྱས། དེ་གཉིས། དེ་གཉིས་ཡི་གེ་གཅིག་རེད་ད། གཅིག་རེད་ད། དེ་མཉམ་དུ་འགྲོ་ལོགས་ཀ་ལོགས་ཀ་མ་རེད་ད། དེ་གཉིས་ཁོ་རང་དཔེ་དེ་གཅིག་རེད། དེ་དང་དེ་གཉིས་དཔེ་ནི་གཅིག་རེད། དེ་ཡིན་དུས། དེ་གི་ཀློག་སྟངས་དེ། ཆ། ཆ་དེ་རེད་ད། ཆ་གི་སྒྲ་དེ་ཁྱེད་ད། ཆ། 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 དེ་རྒྱ་རྒྱ་ལ་སྒྲ་དེ་སླེབས་པ། ཇ། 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 ཆ། ཇ། ཆ། ཇ། ཆ། ཇ། ཆ། ཆ། ཇ། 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 འོ་འདུག་སེ། ད་དེ་དང་དེ་གཉིས་ཡང་ཁ་གི་སྡོད་སྟངས་གཅིག་པ་བྱས། དེ་ལ་ཁ་གི་སྒྲ་དེ་རེད་བ། དེ་ལ་ག་ག་གི་སྒྲ་དེ་རེད་བ། དེ་ཡིན་དུས་འདི་ལ་དང་པོ་དེ་རེད་ད། ཁ། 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 འོ་དེ་བྱས། ད་དེ་ཡིན་ད་དེ། ག། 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 ཁ། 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 མང་བོ་འདུག་སེ། ད་དེ་དང་དེ་གཉིས་ཁ་གི་སྡོད་སྟངས་གཅིག་པ་དེ་བྱས་རེད་བ། ད་འདི་ཚོ་དངོས་གནས་ཡང་དེ་དཀའ་ལས་ཁག་པ་འདྲ་ཅིག་བྱས་རེད་བ། སྤྱིར་བཏང་གི་དེ་དང་འདི་དང་འདི་ཚོ་བྱས། འདི་ཚོ་དེ་དཀའ་ལས། ད་ང་ཚོ་བོད་རིགས་བོད་ཀྱི་སྐད་རང་གི་ནང་ལ་སྒྲ་འདྲ་བོ་འདྲ་བོ་དེ་འདྲ་མང་པོ་ཡོད་རེད། རེད་བ། རྒྱ་གར་དང་བོད་ཡིན་ན་ཡང་ཁྱོན་ནས་རྦད་དེ་མ་འདྲ་བ་བྱས་རེད་བ། རྦད་དེ་མ་འདྲ་བ་བྱས། བྱས་ཙང་ང་ཚོ་གི་མགོ་སེར་གི་སྐད་ནང་བཞིན་བྱས་ནས་ག་ཚད་སྦྱང་བ་ཡིན་ན་ཤེས་ཡ་མེད་བསྡད་པ་དེ། གཙོ་བོ་གི་མ་སྒྲ་ཅིག་ཡོད་རེད་བ། མ་རྐང་འདྲ་བོ་ཅིག་ཁོང་ཚོ་གི་སྒྲ་ངོ་མ་དེ་ཚོ་ག་འདྲས་ག་འདྲས་ཡིན་མིན་འདི་ཚོ་ལ་ཁྱོན་ནས་སྦྱང་གི་ཡོད་མ་རེད་བ། བྱས་ཙང་ག་ཚད་སྦྱང་བ་ཡིན་ན་མགོ་སེར་ནང་བཞིན་ཁྱོན་ནས་ཆགས་ཡ་མེད་བསྡད་པ། སོ་སོ་བོད་སྐད་རྒྱག་བསྡད་པ་ནང་བཞིན་དབྱིན་ཇི་སྐད་རྒྱག་གི་ཡོད་ལབ་ན་བོད་སྐད་རྒྱག་བསྡད་པ་ནང་བཞིན་ཆགས་བསྡད་ཡ་དེ། འོ་ད་གནད་འགག་འདི་ཚོ་ག་ལ་ཐུག་གི་ཡོད་རེད། ད་འདི་དང་འདི་གཉིས་ཁ་གཅིག་པ་རེད། ད་འདི་རེད་ད། འདི་མ་ཁ་ཅིག་འདུག་བ། དེ་སོ་ག་ལ་ཡ། དེ་ཡ་གཏུག་ཡ་རེད། ད་ནི་མ་ཕུ་རྒྱག་ཡ་རེད་ད། དང་པོ་སྦྱང་དུས་ཁ་དེ་ཚོ་ཏོག་ཙམ་ཡ། དངོས་གནས་ཀྱི་ཁོ་རང་གི་ད་ཅིག་ཡོད་རེད་བ། ང་ཚོ་དཔེ་ཆ་བཞག་ན་ཀ་ཁ་ག་ང་འདྲ་བོ་སྦྱང་བ་ཡིན་ན་ཀ་ཁ་ག་ང་ཟེར་ནས་ཕར་སྦྱང་བ་ཡིན་ན་ཁོ་སྒྲ་དངོས་གནས་དེ་སོ་སོ་གི་ད་ཀླད་པ་ནང་ལ་སླེབས་ཀྱི་ཡོད་རེད་བ། ཧ་གོ་རེད་བ། འཇུ་ཐུབ་རེད་བ། འདི་མ་གཏོགས་ཀ་ཀ་ཁ་ཁ་དེ་འདྲའི་ར་བ་སྦྱང་བསྡད་པ་ཡིན་ན། སྒྲ་དངོས་གནས་དེ་ཀླད་པ་ནང་ལོགས་ལ་ཚུར་སྐྱོར་ཐུབ་ཀྱི་ཡོད་མ་རེད་བ། ཀླད་པ་གིས་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད་བ། དེས་ན་ད་རྒྱུན་ལྡན་གྱི་སྐད་ཆ་བཤད་ཡོང་དུས་དེ་འདྲའི་ནང་གི་ལབ་དགོས་མ་རེད་བ། ཀ་ཁ་བ་ག་ང་ཟེར་དེ་ལབ་དགོས་མ་རེད་བ། ཁོ་ལས་སླ་བོ་ཆགས་འགྲོ་གི་རེད། དེ་ཡིན་དུས་དང་པོ་སྦྱང་དུས་ཙམ་པ་འདི་ཚོ་ར་བ་ཡིན་ན། འདི་ལ་དེ་འདར་སིག་འདྲ་བོ་སླེབས་ཀྱི་རེད། འདར་སིག་འདི་ལ་ཁོ་ཕུ་གཅིག་པོ་མ་སླེབས་འདུག་བ། འདི་ལ་ཝའི་བྷི་རེན་སླེབས་འདུག་བ། ཝའི་བྷི་རེན། དེ་སི་འདར་སིག་སླེབས་འདུག་ལབ་པའི་སྐབས་སུ་འདི་བ་ལ་འདར་སིག་སླེབས་རེད། ཝུ་ལབ་ན་འདི་བ་ལ་འདར་སིག་སླེབས་འདུག་འདི་ལ་སླེབས་ཡོད་མ་རེད། དེ་ཕུ་དེ་སི་མང་སླེབས་འདུག་ད་འདི་ལ་ཡིན་ན་འདར་སིག་དེ་སླེབས་པ་རེད། འོ་དེ་བྱས། ད་འདི་དང་འདི་གཉིས་ཁ་གི་སྡོད་སྟངས་གཅིག་པ་དེ་བྱས་རེད་བ། འོ་ཡ། འདི་ལ། དེ་ཡིན་དུས་སྒྲ་མེད་འཇོག་འདྲ་བོ། ལབ་ཡ་དེ་འདྲའི་མང་པོ་འདུག་བ། དཔེ་ཆ་བཞག་ན། ལབ་ཡ་འདྲ་བོ་དང་། ལབ་ཡ་འདྲ་བོ་དང་། དེ་དང་། ལབ་ཡ་དང་། ལབ་ཡ་དང་། ལབ་ཡ་འདི་ཚོ་ཁ་ཤས་ལ་དབྱིན་ཇི་གི་ནང་ལ་ག་རེ་ལབ་དགོས་རེད་ཟེར་ན། unvoiced ལབ་དགོས་རེད། unvoiced ལབ་དུས་ཙམ་པ་དཔེ་སྒྲ་གདངས་དཔེ་ཞན་པ་འདྲ་བོ་དང་དཔེ་ཤིན་ཏུ་མ་ནིང་གི་སྒྲ་འདྲ་བོ་དེ་འདྲ་ལབ་དགོས་རེད་གོ། ད་འདི་ཚོ་ཡིན་ན་ཡང་སྒྲ་དེ་དྲག་པ་འདྲ་བོ་རེད་དེ། བ་ལབ་དུས་ཙེ་འདར་སིག་འདྲ་བོ་སླེབས་འདུག་བ་ལབ་ཡ་དང་། ཌར་ལབ་ཡ་འདྲ་བོ་དང་། ཇར་ཇར་ཇར་ལབ་ཡ་དང་། ཨ་ནི་གར་གར་གར་ལབ་ཡ་དང་། ཝར་ཝར་ཝར་ལབ་ཡ་དང་རེད་བ། ཨ་ནི་ད་འདི་ལ་ག་རེ་ཟེར། ཛ་ཛ་ཛ་ཛ། འདི་ལ་ཛ་ཛ་ཛ། ལྕེ་ལེ་དེ་སོ་གཉིས་བར་ནས་མར་ཡིན་གཅིག་མིན་གཅིག་དེ་ཁོ་དེ་ཁ་རེད་བ། ད་དེ་ལྕེ་ལེ་དེ་ནི་བཞག་འདུག་བ། དེ་ན་བཞག་གོ། རྦད་དེ་མར་འདྲེ་ཤུགས་ཀྱིས་ནི་མནན་དགོས་མ་རེད་ཁོ། སོ་དང་ལྕེ་ལེ་བར་ལ་ཐུག་ལ་མ་ཐུག་ལ་འདྲ་བོ་ཤོད་པ། ལྷོད་ལྷོད་ཀྱིས། ཛ། འོ་དེ་བྱས། ད་དེ་དང་དེ་གཉིས་ཡང་གཅིག་པ་བྱེད་རོགས། ཁ་གི་སྡོད་སྟངས་གཅིག་པ་བྱེད་རེད་བ། ལྕེ་ལེ་དེ་མ་ཁ་གཉིས་ཀྱི་དེ་སོ་ཡོད་ས་དང་ཕར་བཞག་བྱས་ན། འོ་དེ་བྱས་ནོ་འདུག་སེ། ད་དེ་དང་དེ་གཉིས་ཁྱད་མཚར་རོ་ཞིག་འདུག་ཨ། ཡི་གེ་ཡི་གཟུགས་དེ་ཁྱད་མཚར་རོ་ཞིག་འདུག་ཨ། དེ་དང་དེ་གཉིས་ད་ཡང་དེ་ག་འདྲའི་ཀློག་དགོས་རེད་ཟེར་ན། དེ་ལ་ཤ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 ། ཤ་གི་སྒྲ་དེ་རེད། ད་ང་ཚོ་བོད་སྐད་ནང་བྱས་པ་ཡིན་ན་བོད་པ་གི་ཤ་དང་འདྲ་གི་མ་རེད། ཁོ་ཤ་ཏོག་ཙམ་མ་འདྲ་རེད་ད། ཤ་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 ཤ། ལྕེ་ལེ་དེ་ཡ་ཁ་གི་རྐན་དང་སོ་གཉིས་བར་དུ་ན། ལྕེ་ལེ་གི་རྩེ་དེ་ཡ་ཁོ་ཐུག་ལ་མ་ཐུག་ལ་འདྲ་བོ་བྱས་བསྡད་ཀྱི་འདུག་བ། འོ་དེ་དཔེ་གལ་ཆེན་པོ་རེད་ད། ཨ་ནི་ཁ་སྡོད་སྟངས་དེ་འདྲ་རེད་འདྲ་བོ་རེད་ད། ཤ་ཤ་ཤ་ཤ། དེ་ལ་ཤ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 ། ཞ་ཞ་ལབ་ཡ་དེ་ཞ་ཞ་ཞིན་ཞིན་ལབ་ཡ་འདྲ་བོ་དེ་འདྲ་འདུག་བ། Usual, usual ལབ་ཡ་དེ་འདྲ་ཞུ་ལབ་ཡ་འདུག་བ། སྒྲ་ཞིག་འདུག་བ། དེ་རེད་ད། དེ་དེ་ཞ་ཞ་ཤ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 ། Sheep. འདི་ཡིན་ན་ང་ཚོ་ལུག་དེ་འདྲའི་ལབ་ཀྱི་ཡོད། Sheep, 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 sheep ལབ་དེ་རེད། འོ་འདི་ཞ་ཞ། Asia, Asia དེ་ལབ་དེ་རེད། ད་དེ་དེ་དང་དེ་གཉིས་ཁ་སྡོད་སྟངས་གཅིག་པ་བྱས། ད་དེ་གཉིས་ཕར་འགྲོ་བ་ཡིན་ན་ད་འདི་ཚོ་ཁ་གི་སྡོད་སྟངས་ཆ་ཆ་དེ་འདྲ་ཞེ་དྲག་ཡོད་མ་རེད། ཁོ་ལོགས་ཀ་ལོགས་ཀ་འདྲ་བོ་ཅིག་རེད། ལོགས་ཀ་ལོགས་ཀ་འདྲ་བོ། ད་འདི་འདྲ་བོ་བྱས་ན་ང་ཚོ་བོད་སྐད་ནང་ལ་མ་གི་སྒྲ་འདྲ་བོ་དེ་རེད་བ། ད་ཡིན་ནའི་འདི་དངོས་གནས་ཡི་གེ་ནང་ལ་ཁོ་སྒྲ་དངོས་གནས་ག་རེ་རེད་ཟེར་ན་ཆུང་ཆུང་ཞེ་པོ་ཅིག་རེད། ཨ། མ། འོ་ད་འདི་དཔེ་དཀའ་ལས་ཁག་པོ་འདུག་ཨ། ད་འདི་འདྲ་བ་ན་ལྕེ་ལེ་དེ་གང་འདི་ན་ཡར་འགྲོ་བསྡད་ཀྱི་འདུག་བ། ཁོ་འདི་འདྲའི་འདྲ་བོ་བྱས་ན། ལྕེ་ལེ་དེ་ཡར་རྐན་སྒང་ལ་འདི་འདྲའི་འདྲ་བོ་བྱས་ནས་འདི་འདྲའི་འདྲ་བོ་བྱས་ཡར་བསྡད་ཀྱི་འདུག་འདི་སྟེ་སྣ་སྐད་རྒྱག་ཡ་རེད། སྣ་འདུག་སེ་དབུགས་བཀག་པ་ཡིན་ན་ཁོ་སྒྲ་མ་ཐོན་ཡ་འདྲ་བོ། སྣ་སྐད་སྣ་གི་སྒྲ་ཏོག་ཙམ་སླེབས་རེད། དེ་སླེབས་ཐུབ་ཀྱི་མི་འདུག་དབུགས་དེ་སྣ་ནང་ནས་མར་བཏོན་ཡ་རེད། ཁ་རྦད་དེ་མར་བཙུམ་ཡ་མེད་རེད། འདི་འདྲ་བོ་ཡིན་ན་ལབ་དེ་མ་གི་སྒྲ་ཆུང་ཆུང་ཅིག་སླེབས་འདུག་བ། ད་ག་རང་རེད། འོ་ཁོ་གི་སྒྲ་མ་སྒྲ་འདྲ་བོ་ཅིག་ཡོད་ར་དེ། འདི། ལ། ད་ ད་འདི་དང་འདི་གཉིས་དཔེ་ཆ་འདྲ་བོ་རེད། དཔེ་ཁོ་ད་མགོ་སེར་དངོས་གནས། མགོ་སེར་མགོ་ནག་ཅིག་ཡིན་ན་མི་ཤེས། ད་དངོས་གནས་ཁོ་རང་ཧ་མ་གོ་ཡ་གི་སྒྲ་དེ་འདྲ་རེད། ད་མགོ་སེར་མགོ་ནག་ལབ་ན་ང་ཚོ་དངོས་གནས་ཁོ་རང་ད་མགོ་སེར་དེ་འདྲ་གི་མ་གཏོགས། ད་འདི་ཏིག་དཀའ་ལས་འདུག་ཨང་། ཨང་། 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 ཨོ་ཁེ། འདི་འདྲ་བ་ཞིག་ན་ང་ཚོ་ཧ་གི་སྒྲ་དེ་ད་དཔེ་ཆུང་ཆུང་ཞེ་པོ་ཅིག་རེད། ད་དངོས་གནས་ཁོ་རང་མ་འདྲ། འོ་འདི་སྒྲ་དེ་རེད། ད་འདི་ལ་གི་སྒྲ་འདྲ་བོ་དེ་རེད། ལ་སྒྲ་འདྲ་བོ་དེ་ལ་ང་ཚོ་བོད་སྐད་ནང་ལ་རེད། ལ། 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 དཔེ་ཆ་བཞག་ན་ཨེ་པལ་ལབ་པ་ཡིན་ན་ལ་ལ་ཞིག་འདུག་ཨ། སྒྲ་དངོས་གནས་ཁོ་ད་ག་རང་རེད། ལ། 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 འདི་དང་འདི་གཉིས་ཀྱི་ལྕེ་ལེ་ཡི་གེ་ཡ་རྐན་སྒང་ལ་སྡོད་སྟངས་དེ་གཅིག་པ་རེད། འདི་དང་འདི་གཉིས། ལ་དང་ན་དང་གཅིག་འདུག་བ། དེ་གཉིས། འདི་ལ། ཨུ། ཨུ། དངོས་གནས་ཁོ་སྒྲ་དེ་རག་གི་མི་འདུག་ན། ཨེ་པལ་ལབ་འདུག་ཨེ་པལ། ཨུ། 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 ལ་ཞིག་འདུག་འོ་དེ་རེད་ཁོའི་སྒྲ། ཨུ། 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 ལ། ད་འདི་ར་གི་སྒྲ་དེ་རེད་བ། ད་འདི་དབྱིན་ཇི་ནང་ནས་དཀའ་ལས་ཁག་ཤོས་ཅིག་ད་འདི་རེད། ཁོང་ཚོ་ང་ཚོ་གི་སྐད་དང་ཁྱོན་ནས་མ་འདྲ་ཡ། ཁོང་ཚོ་དམིགས་བསལ་རྒྱབ་བསྡད་ཡ་གི་སྒྲ་ད་གལ་ཆེ་ཤོས་ཅིག་ད་འདི་ལ། ར། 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 ང་ཚོ་བོད་པ་གི་འདྲ་བོ་བྱས་ན་ར་དེ་ཡིན་ན་ར་ལབ་ཡོང་དུས་ཙམ་པ་ལྕེ་ལེ་དེ་ཡ་རྐན་སྒང་ལ་ཐུག་གི་འདུག་བ། འདི་གི་དབྱིན་ཇི་གི་ར་ཞིག་འདུག་བ། འདི་གི་ལྕེ་ལེ་གི་ཡ་རྐན་དང་མ་རྐན་ག་བ་ཅིག་ཐུག་གི་ཡོད་མ་རེད། ལྕེ་ལེ་སྦུག་སྦུག་ཡོད་གི་ཡར་འདུག་སེ་ཡར་སྐོམ་བྱས་རེད་བ། ཡར་གང་ག་བ་ཅིག་ལ་མ་ཐུག་པ་བྱས་ནས་དེ་ནི་ར་ལབ་ཡ་གི་ད་ཁོ་དེ་སྒྲ་དེ་སླེབས་ཡོད་རེད། ད་དང་པོ་དཔེ་དཀའ་ལས་ལས་སླ་བོ་ཅིག་ལབ་ཐུབ་ཀྱི་མི་འདུག་བ། ང་དཔེ་ནི་བདུན་ཕྲག་གཉིས་གསུམ་ཞིག་སྦྱངས་ཡིན། འདི་གཅིག་པོ་ལ། འདི་གཅིག་པོ་ལ། འདི་དཔེ་དཀའ་ལས་འདུག་ལས་སླ་ཡ་དང་པོ། ར། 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 ཁ་ནང་དུ་མཐོང་མི་འདུག་དཔེ་ཁ་ནང་ལོགས་ཀྱི་ལྕེ་ལེ་དེ་ཚོ་འགྲེལ་བཤད་རྒྱག་ཡ་དེ་ཁག་པོ་འདུག་ཨོ་ཁེ། ད་དེ་དེ་ག་སྤྱིར་བཏང་གི་གཞུག་གུ་བརྙན་འཕྲིན་དམིགས་བསལ་གྱི་སྒང་ལ་དབྱིན་ཇི་གི་ར་དང་ཨ་ནི་ལོའུ་དང་ཝ་དང་འདི་ཚོ་དམིགས་བསལ་ཁོང་ཚོ་ཡང་སྒྲ་ཁག་པོ་དེ་ཚོ་གི་ཐོག་ལ་བརྙན་འཕྲིན་དམིགས་བསལ་བ་ཅིག་གཞུག་གུ་བཟོ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། དེ་ཚོ་ནང་ལ་འགྲེལ་བཤད་རྒྱག་ན་ཡག་ག་ཆགས་ཀྱི་རེད་བསམ་གྱི་འདུག་ད་འདི་འདྲ་བ་ཅིག་ཡིན་ན། ཝ། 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 ཡ། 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 ཡ་གི་སྒྲ་རེད། ད་ཡིན་ནི་ཡ་དཔེ་སྒྲ་ཆུང་ཆུང་ཅིག་རེད། སྒྲ་དཔེ་ཞན་པོ། ཡ། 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 ཡེ། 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 ལབ་ཡ་དེ་རེད་དེ། འདི་དབྱིན་ཇིའི་ནང་ལོགས་ནས་དེ་ཇེ་འདྲ་བོ་དེ་མ་རེད་ད། ཇེ་ལབ་ཡ་ཅིག་ང་ཚོ་དབྱིན་ཇིའི་ནང་ཇེ་ཇེ་དེ་མ་རེད་ད། དེ་སྒྲ་གདངས་ནང་སྒྲ་གདངས་ནང་འདི་ཡི་གེ་དེ་དེ། ཡེ། ཡེ་ལ་ཀློག་གི་རེད་ད། ཡ་གི་སྒྲ་སྟོན་གི་རེད་དེ། ད་འདི་ཚོ་དབྱིན་ཇི་གི་ཡི་གེ་ཀློག་སྟངས་ཀྱི་སྒྲ་རྟགས་ལབ་ཡ་དེ་རེད་བ། དེ་ཡིན་དུས་ཙམ་པ་ཁོ་ཡི་གེ་ཆེ་བ་དང་ཡི་གེ་ཆུང་བ་ཟེར་ནས་ཡོད་མ་རེད། ཁོ་ད་ག་རང་རེད། འོ་ཡ། ད་ད་ལྟ་གང་ནས་གསལ་བཤད་དེ་ཚོ་རེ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 ་ཀློག་སྟངས་ཀྱི་ལབ་ཚར་ཡིན་པ། ད་ཡི་གེ་དངོས་ཀྱི་ནང་ལ་གསལ་བཤད་དེ་ཚོ་ངོས་འཛིན་བྱེད་ཀྱི་ཡི་གེ་དངོས་ཀྱི་ཐོག་ནས་གསལ་བཤད་དང་སྦྲགས་ཀྱི་ཨ་ནི་ཡང་མ་དེ་ངོ་སྤྲོད་བྱས་པ་ཡིན་ན་ད་ཁོ་ཁ་གསལ་འགྲོ་གི་རེད། ཨ་ལས་ད་ད་གིན་གང་ནས་གསལ་བཤད་རེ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 ་གི་སྒྲ་མ་ཀློག་དེ་ཡ་དེ་ཚོ་ཡི་གེ་དངོས་ཀྱི་ནང་ལ་ཡང་ད་དངོས་གནས་དེ་འདྲས་བྱས་ནས་ཀློག་དགོས་ཡོད་རེད་མ་གཏོགས་ང་ཚོ་གི་ནམ་རྒྱུན་དེ། A B C D E F G H J K K L N ཅིག་སྦྱང་བསྡད་ཀྱི་ཡོད། དེ་ཡི་གེ་དངོས་གནས་ཀྱི་ནང་ལ་དེ་འདྲ་བྱས་ནས་ཀློག་ཡོད་མ་རེད། ད་ཡི་གེ་ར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 ེ་བྱས་ནས་ཁོ་ཕར་ཀློག་པ་ཡིན་ན། A། ཨ་ནི། B། ཨ་ནི། C། ཨ་ནི། D ཟེར་འགྲོ། ཁོ་རེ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 ་འདུག་སེ་ཀློག་བསྡད་པ་ཡིན་ན། ད་ དངོས་གནས་ABCD་ནང་ཀློག་སྟངས་ནང་བཞིན་ཀློག་གི་ཡོད་རེད། ད་ག་ནང་བཞིན་ཡི་གེ་བསྡུས་ཚིག་དེ་འདྲ་ཡོད་བ། ང་ཚོ་ཡི་གེ་བསྡུས་ཚིག་དེ་འདྲ་USA་ཟེར་འགྲོ། USA་ཟེར་འགྲོ། ཨོ་དེ་འདྲ། ཨ་ནི་UK་ཟེར་འགྲོ། དེ་འདྲའི་གི་བསྡུས་ཚིག་ཚིག་རེ་རེ་དེ་འདྲ་ཡོད་པ་ཡིན་ན་ད་ཁོ་ABCD་ནང་ལ་ཡོད་སྟངས་ནང་བཞིན་ཀློག་གི་ཡོད་རེད། ད་དེ་མ་གཏོགས་ཡི་གེ་དངོས་སུ་ད་ཡི་གེ་གི་འདི་འདྲའི་གི་ནང་ལོགས་ལ་ABCD་གི་ཀློག་སྟངས་དེ་སླེབས་ཀྱི་ཡོད་མ་རེད། ད་ག་རེ་སླེབས་ཀྱི་ཡོད་རེད། རྒྱལ་སྤྱིའི་སྒྲ་རྟགས་ཀྱི་ནང་ལོགས་ནས་ད་སྒྲ་གང་ཡོད་པ་དེ་སླེབས་ཀྱི་ཡོད་རེད། ཨོ་དེ་ཡིན་དུས་རྒྱལ་སྤྱིའི་སྒྲ་རྟགས་སྦྱང་དགོས་དེ་གལ་ཆེན་པོ་རེད་ཟེར། གནད་འགག་འདི་ཚོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་རེ་རེ་བྱས་ནས་ཨོ་ཅིག་ཀློག་ཡིན་ད། ད་དང་པོ་དེ་ལ། ཕ། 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 ལབ་དེ་རེད་བ། ད་འདི་ཡི་གེ་ག་རེ་ནང་འདུག people ལབ་དེ་ནང་འདུག་བ། people ལབ་ཡ། ང་ཚོ་མི་ལབ་དེ་རེད་བ། people ལབ་དེ། དེ་ནང་ལ་ག་བ་ལ་འདུག་དང་པོ་དེ། དབྱངས་དེ་དབྱངས་ག་རེ་རེད་འདུག E རེད་འདུག་ཕི། ཨི། ཕི། ཨ་ནི་ཡང་བསྐྱར་ཅིག་ལབ་འདུག་བ་དེ། ཕོ། ཕ་ཨོ། དབྱིན་ཇིའི་ནང་ལོགས་ལ་གཞུག་གུ་དབྱངས་འདི་འདྲས་སླེབས་པ་ཡིན་ན་འདི་དབྱངས་དེ་ཁོ་དག་ཆ་ཙམ་མ་གཏོགས་དེ་གིས་ལས་ཀ་བྱེད་ཀྱི་མ་རེད། ལས་ཀ་ཡོད་མ་རེད་ཁོ་ལ། དེ་ཡིན་དུས་ཙམ་པ་འདི་ལ་people། people ཟེར་ཀློག་འདུག་འོ་དེ་བྱས་དེ། ད་དེ་བ། བ། བ། ལབ་ཡ་དེ་ག་རེ་ནང་ལ་འདུག boy། boy། ད་དབྱངས་ག་རེ་རེད་འདུག་ཨོའི། ཨོའི་ལབ་དེ་རེད་འདུག་ཨོའི། ཨོའི། ཨོའི་ལབ་དེ། ཨོའི། ཨོའི་ལབ་དེ་རེད་འདུག་ད་གསལ་བྱེད་ག་རེ་རེད། བ། བ་ལབ་དེ་རེད་བ། སྟེང་དུ། boy། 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 ཨོ་ཁེ། དེ་བྱས། ད་འདི་འདྲ་བ་བྱས་ན། ཁྲི། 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 ཨོ་ཁེ། དེ་ཡིན་དུས། ད་ཡི་གེ་གི་ནང་ལོགས་ལ། take། take ལབ་དེ་རེད་འདུག་དབྱངས་ག་རེ་རེད་འདུག་དེ་གང་ལ། ཨེ་ལབ་དེ་རེད་འདུག་དེ་ཡིན་དུས། ཁྲི། ཨེ། ཁྲེ། ཨ་ནི་དེ་གཞུག་གུ་དེ། ཁ། take ལབ་དེ་རེད། ད་དེ་གཞུག་གུ་དེ། ཌི། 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 ཨོ་ཁེ། day ལབ་དེ་རེད། day། ཌི། ཨེ། day། ཌི། ཨེ། day། day། འོ་འདི་རེད། ཉི་མ་ལབ་དེ་རེད་བ། འོ་take ལབ་ན་ཁྱེར་རེད་བ། ད་དོན་དག་ཞེ་དྲག་ཚང་མ་ག་ཧ་གོ་ཚུགས་རེད་བ། ད་འདི་ལས་སླ་བོ་རེད་དོན་དག་ད། ད་འདི་ལ་ག་རེ་རེད། ཆི། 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 ལབ་དེ་ར། ད་འདི་ན་ཡི་གེ་ནང་ལ་ག་བ་སླེབས་ཡོད་རེད། change། change། དེ་ངེད་ཀྱི་ཡི་གེ་གང་གི་གསལ་བྱེད་དེ་ཁོ་ག་བ་ག་བ་ཡིན་མིན་དེ་མཚོན་བྱེད་ཀྱི་དེ་རྟགས་འདྲ་བོ་དེ་ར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 ྒྱག་གི་འདུག་བ། སྔོན་པོ་བཅས་ཀྱི་འོག་ལ་དེ་ཐིག་ཞིག་འཐེན་འདུག་བ། འོ་དེ་ཁོ་འདི་གི་ནང་ལོགས་ནས་ཆི་ལབ་ཡ་དེ་གི་སྒྲ་དེ་ལ་CH་དེ་གི་སྒྲ་དེ་ལ་ཆི་ཆི་ཆི་ལབ་འགྲོ་བ་རེད། འོ་དེ་བྱས། ད་འདི་ཡིན་ན་ཁོ་ཡི་གེ་གི་སྒྲ་རྟགས་ཀྱི་ཡིག་གཟུགས་དང་ཁོ་རང་དབྱིན་ཇི་གི་ཡིག་གཟུགས་དེ་ཚོ་གཅིག་པ་རེད་འདུག་བ། འདི་ཚོ་ཡིན་ན། ད་ཡང་ཁ་ཤས་ཡིན་ན་ཡིག་གཟུགས་དང་སྒྲ་རྟགས་ཁོ་རང་གཉིས་མ་འདྲ་ཡ་དེ་འདྲ་འདུག་བ། འདི་ཡིན་ན་ཡིག་གཟུགས་དང་སྒྲ་རྟགས་འདྲ་གི་མི་འདུག་བ། ཡིག་གཟུགས་ལ་ག་རེ་རེད་འདུག CH་རེད་འདུག་བ། སྒྲ་རྟགས་ལ་ག་རེ་རེད་འདུག T་དང་དེ་རྟགས་འདྲ་བོ་འདྲ་འཇོག་ཞིག་འདུག་བ། འོ་དེ་ཆི་ཆི་ལབ་ཡ་དེ་རེད། འོ་དུ་ཆི་ཆི་ལབ་ཡ་དེ་འདྲ། འོ་ཁེ། ད་འདི་འདྲ་བོ་བྱས་ན། ཇི། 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 ཨོ་ཁེ། ད་ཡི་གེ་ནང་ལ་ག་བ་ལ་འདུག་ཇུན། ཇུན། ཇུན། ཇུན་ལབ་ཡ་དེ་རེད་བ། ད་ང་ཚོ་འདི་བོད་སྐད་ནང་ཏོག་ཙམ་སྒྲ་ལས་སླ་བོ། ང་ཚོ་ལས་སླ་བོ་འདུག་མི་འདུག་འདི་ཇུན་ལབ་ན་སྤྱི་ཟླ་དྲུག་པ་ལབ་ཡ་དེ་རེད་བ། ཇི། ཨུན། དབྱངས་དེ་ག་རེ་རེད། དབྱངས་དེ་ལ་ག་རེ་རོགས་ཅིག་སླེབས་དགོས་རེད། ཨུན། ཨུ། ཨུ་ལབ་ཡ་དེ་རེད། ཨུ་ལབ་ཡ་དེ། ཨ་ནི་འདི་ན་ཨན་འདྲ་བ་ཞིག་སླེབས་འདུག་བ་དེ། ཨུན་ཟེར། ཨ་ནི་ཇི་དེ་ཕར་སྦྱར་བ་ཡིན་ན། ཇུན། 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 ཨོ་ཁེ། དེ་བྱས། ད་འདི་འདྲ་བ་བྱས་ན། ཁ། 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 ད་དེ་ར། ཁ། ད་དེ་ལ། དབྱིན་ཇི་གི་ནང་ལོགས་ལ་ཁ་ཁ་ ཁ་ཁ་ལབ་ཡ་དེ་གི་སྒྲ་གཉིས་ག་རེ་ལབ་ཡོད་རེད། གཅིག་དེ་སི་སྒང་ལ་ལབ་ཡོད་རེད། གཅིག་དེ་སྐད་ཁོ་རང་དངོས་གནས་སྒང་ལ་ལབ་ཡོད་རེད། སྐད་དངོས་གནས་སྒང་ལ། གཅིག་དེ་སྐད་དངོས་གནས་སྒང་ལ་ལབ་ཡོད་རེད། གཅིག་དེ་སི་སྒང་ལ་ལབ་ཡོད་རེད་བ། འོ་དེ་ཡང་ཧ་གོ་བ་བྱེད། དེ་ཡི་གེ་སི་འདྲ་བ་ཡིན་ན་མཚམས་ཁོ་གསལ་བྱེད་དབྱངས་གཞན་པ་མཉམ་དུ་སླེབས་པ་ཡིན་ན་མཚམས་མཚམས་ལ་སི་གི་སྒྲ་ལ་ཀློག་གི་རེད་བ། འོ་སི་རི་ལབ་ཡ་དེ་འདྲའི་གྲོང་ཁྱེར་དེ་འདྲ་ལ་སི་རི་ལབ་ཀློག་གི་རེད་བ། འདི་འདྲ་བ་ཅིག་ཡིན་ན་ཁ་གི་སྒྲ་ཀློག་འདུག་བ། ཁེཊ་ལབ་ཡ་དེ་རེད་འདུག་བ། འོ་དེ་ཡང་ཁྱད་པར་ཡོད་རེད་ད། ད་དེ་ཡིན་དུས་ཁ་ཁ་ཁ། cat cat cat། ཨོ་ཀེ། cat། ཨོ་དེ་རེད་དེ་རེད། དབྱངས་དེ་ག་རེ་རེད་འདུག་ཨེ་ཨེ་ཨེ་ལབ་དེ་རེད་འདུག་ཨ་ནི་ཁ་ཨེ་cat cat ལབ་དེ་རེད་འདུག་ཨོ་ཀེ། ད་འདི་འདྲ་བ་ཅིག་ཡིན་ན་ག་རེ་འདུག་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 རེད་འདུག་བ། ཡིན་འདི། gate། དབྱངས་ག་རེ་རེད། ཨེ་རེད། gate gate། དེ་ཡིན་དུས། འདི་གི་ཨེ་དེ་དང་འདི་གི་དབྱངས་དེ་གཉིས་མ་འདྲ་བ་ཆགས་སོང་རེད། དབྱངས་མ་འདྲ་བ་ཆགས་སོང་རེད། ད་འདི་ཚོ་སྐོར་ལ་འགྲེལ་བཤད་མང་པོ་བྱས་རེད། ཡང་རྗེས་མ་བརྙན་འཕྲིན་སྒང་ལ་ཞུ་ཡ་རེད། ད་དེ་ཚང་མ་ད་དེ་ཡིན་དུས། ག་ག་ལབ་ཡ་དེ་འདི་ཡི་གེ་ནང་སླེབས་འདུག་བ། ག་gate ག་ཨེ་gate། འོ་དེ་བྱས། ད་འདི་ན་ཡང་འགྲོ་བ་ཡིན་ན། ད་དེ་རེད་བ། ཨ་ནི། ད་འོག་ཏུ་ན་ཨར་འདྲ་བོ་ཅིག་སླེབས་འདུག་བ། ར་ཨར་ཨར་ཡིན་པ་དེ་ལ་སྤྱིར་བཏང་ཁོ་གཉིས་གཅིག་པུ་ཀློག་པ་ཡིན་ན། ཧྥར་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 ཟེར་བ། ཨ་ནི་དབྱངས་དེ་ཕར་རྒྱབ་པ་ཡིན་ན། free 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 free། ང་གི་མགོ་སེ་ཁོང་ཚོ་ནང་བཞིན་དེ་ལབ་ཐུབ་ཀྱི་མི་འདུག་ང་ཚོ་སྔས་མ་ག་འདྲས་ཅིག་ཀློག་གི་རེད། འདི་ལ་ང་ཚོ་བོད་སྐད་ཀྱི་སྒྲ་གདངས་གཞིར་བཞག་ཅིག་ཀློག་དུས་ཙམ་པ་ན། ཧྥི་རི་ཧྥི་རི་འདྲ་བོ་ཅིག་ཀློག་དུས་ར། ཧྥི་རི་ཧྥི་རི་འདྲ་བོ་ཅིག་ཀློག་དུས་ར། ད་དབྱིན་ཇིའི་མགོ་སེ་དེ་ཚོ་གིས་ཧྥི་རི་ལབ་ནས་ཀློག་གི་རེད་ཟེར་ཁྱོད་ཀློག་གི་མི་འདུག་free free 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 free། ད་འདི་གི་ནང་ནས་སྒྲ་དཀའ་ལས་ཁག་ཤོས་དེ་གཉིས་སླེབས་ཡོད་རེད། ང་རང་ཚོ་བོད་པ་འདྲ་བོ་ལ་ཆ་མཚོན་པ་ཡིན་ན་གཅིག་དེ་ཧྥུ་ལབ་ཡ་དེ་རེད། ང་ཚོ་བོད་སྐད་ནང་ལ་ཧྥུ་ལབ་ཡ་ཁ་འདྲ་བྱེད་དགོས་ཡ་འདྲ་བོ་ཡོད་མ་རེད་བ། ཧྥུ་ལབ་ཡ་འདྲ་བོ། གཅིག་དེ་དཀའ་ལས་ཁག་ཤོས་དེ་ར་གི་སྒྲ་དེ་རེད། ད་དཀའ་ལས་ཁག་ཤོས་ཅིག་དེ་ཡིན་དུས་ཙམ་པ་ང་ཚོ་མགོ་སེ་ཁོ་ཚོ་ནང་བཞིན་ལབ་མ་ཐུབ་ཀྱི། ད་སྒྲ་གནད་འགག་ཆེ་ཤོས་ཅིག་རེད། དེ་གནད་འགག་ཆེ་ཡ་དེ་ངས་དེ་བྲིས་བཞག་ཡོད་དེ། ད་དབྱངས་འདྲ་བོ་འདི་ཡིན་པ་ཡིན་ན་ཨི་རེད་བ། ཨ་ནི་རི་རི་ཧྥ་རི་ཧྥ་རི། ཨོ། ག་ལེ་ལབ་པ་ཡིན་ན་ངས་ལབ་ཐུབ་ཀྱི་འདུག་བ། ད་ཕར་མགྱོགས་པོ་ལབ་པ་ཡིན་ན་ཁ་གི་མ་སལ་དེ་ཚོ་ཡག་པོ་ད་ལྟ་གོམས་མི་འདུག་བ། དཔེ་མགོ་སེ་ནང་བཞིན་ལབ་ཐུབ་ཀྱི་མི་འདུག་བ། ཨོ་དེ་འདྲས་རེད། ད་འདི་འདྲ་བ་ཅན་ཡིན་ན་ག་རེ་རེད། ཝ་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 ལབ་དེ་རེད་བ། ཨ་ནི་ཡི་གེ་ནང་བྱས་པ་ཡིན་ན། very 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 ཟེར་དེ་རེད། ཨོ་ཁེ། དེ་ཡིན་དུས་འདི་ལ། འདི་གི་སྒྲ་དེ་ཝ། དབྱིན་ཇི་ནང་ལ་ཝ་གི་སྒྲ་ལ་གཉིས་འདུག་བ། ང་ཚོ་བོད་སྐད་ནང་ལ་ཝ་གི་སྒྲ་ལ་ཝ་ཝ་མ་གཏོགས་གང་མེད་བ། ད་འདི་ཡིན་ན། འདི་ཝེ་ཝ་ཝ་ལབ་དེ་རེད། ང་ཚོ་གི་འདི་ལ་ཡང་འདི་གི་ལ། ཝ། ཝ། འདི་དང་། འདི་གཉིས་ཀྱི་བར་ལ་ང་ཚོ་འཁྲུག་བསྡད་ཀྱི་ཡོད་རེད། མང་པོ་བྱས། ང་ཚོ་ལ་གཅིག་མ་གཏོགས་ཡོད་མ་རེད་བ། ཝ་གི་སྒྲ་དེ་མགོ་སེ་ནང་ལོགས་ལ་ཝ་བཅས་ཀྱི་སྒྲ་དེ་ལ་ཁ་དེ་འདི་མ་ཁ་དེ་སོ་ག་ལ་ཡ་གཏོགས་ནས། ཝ། ཝ། ཝ་ལ་ཀློག་རེད། འདི་འདྲ་བོ་ཅིག་ཡིན་ན། ཁ་འདི་ན་ཡ་གཏུག་གི་ཡོད་མ་རེད། ཁ་འདི་འདྲའི་ཅིག་ལྟ། ཝ། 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 འོ་འདི་བྱེད་པ་རེད། འདི་བྱེད་པ། དེ་ཡིན་དུས་སྔོན་མ་ང་ཚོ་འདྲ་བོ་ཅིག་ཡིན་ན། ད་ང་རང་ཚོ་གི་ཝ། བོད་སྐད་ཀྱི་ཝ་འདི་ལ་ག་འདྲས་ཀློག་དགོས་རེད། ཝ་འདྲ་ཝ་འདྲ་བོ་ཅིག་ཀློག་དགོས་རེད་བ། དེ་ཡིན་དུས་ཙམ་པ་ད་འདི་ལ་ག་འདྲས་ཀློག་དགོས་རེད། ཝེ་རི། ཝེ་རི་ཟེར་ནས་ཀློག་དགོས་རེད། སྔོན་མ་ང་ཚོ་ཝེ་རི། ཧ་ཝེ་རི་ཟེར། ད་མགོ་སེ་དེ་ཚོ་དེ་འདྲས་ཀློག་མ་རེད། very། དེ་ནང་ནས་དམིགས་བསལ་གྱི་ད་འདི་ར་གི་སྒྲ་དེ་ལ་ཡིན་པ། ང་ཚོ་གི་རི་རི་ལ་ཀློག་དུ་ཡོད་ར། དབྱིན་ཇི་དེ་ཚོ་རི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 ་ཟེར་ནས་མ་རི་རི་ལ་ཀློག་ཡོད་མ་རེད། དེ་ཁྱད་པར་དེ་རེད། ཨོ་ཁེ། very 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 very། ང་ཡང་ད་ལྟ་ར་གི་སྒང་ལ་སྦྱང་དང་སྦྱང་བཞིན་པ་ཡིན། ར་གི་སྒྲ་དེ་ད་ལྟ་དཔེ་ནས་ཡག་པོ་སླེབས་མི་འདུག་ ཨོ་ཀེ་དེ་བྱས། ད་འདི་ར་བ་ཅིག་ཡིན་ན། ད་དེ་ར། དེ་ཡིན་དུས་ད་ཡི་གེ་ག་བ་ནང་ལ་འདུག TH ནང་ལ་འདུག་བ། TH དེ་མང་ཆེ་ཤོས་ལ། ད་འདི་གཉིས་གང་རུང་སླེབས་ཀྱི་རེད། སྒྲ་འདི་གཉིས་གང་རུང་། ཡང་ན། སླེབས་ཀྱི་རེད། ཡང་ན། ཟ། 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 ཨོ། ཟ་དང་ཡང་མིན་ན། དེ་གང་རུང་སླེབས་ཀྱི་རེད། Sorry. ཨོ་དེ་བྱས་ད་འདི་འདྲ་བ་བྱས་ན། ཟ། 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 TH ཟ། That. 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 Okay. དེ་TH ལ་སྒྲ་མ་འདྲ་བ་གཉིས་སླེབས་ཀྱི་འདུག་བ། གཅིག་པ་རེད་མི་འདུག་བ། གཅིག་ལ་སླེབས་ཀྱི་འདུག་བ། གཉིས་པ་དེ་ལ་ཟ་ལ་སླེབས་ཀྱི་འདུག་བ། འོ་དེ་ཡིན། འདི་ལ་think། འདི་ལ་ཡ་ལྷག་ཡིན་ཟེར་ནས། Think. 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 Okay. འདི་ལ་that. That. ཁ་གི་སྡོད་སྟངས་གཅིག་པ་རེད། སྒྲ་མ་འདྲ་ཡ་རེད་འདུག་འོ་འདི་ཧ་གོ་བྱས། ད་འདི་གཤམ་དེ་ལ་ས། ས། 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 ས་ལ་དེ་རེད། ད་འདི་ཡི་གེ་ག་ར་ལབ་འདུག་འདི་ན་ལབ་འདུག་བ། ང་ཚོ་སྔ་མོ་ལ་འདི་ན་ལབ་འདུག་བ། སུ། ས། ས། Sweet. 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 ང་ཚོ་གི་སྔས་མ་ག་འདྲ་ལབ། Sweet. Sweet. དེ also not bad, right? It's not bad. Sweet. Sweet. Wheat. ང་ཚོ་བོད་སྐད་ནང་ལོགས་ལ་ཨི་ལབ་ཀྱི་དབྱངས་དེ་ཡོད་མ་རེད་བ། ད་དབྱངས་མང་པོ་ཅིག་ཡོད་མ་རེད། ད་བྱས་ཙང་བདུན་ཕྲག་སྔོན་མའི་ནང་ལ་ངས་བདུན་ཕྲག་སྔོན་མ་ཟེར་ན་བརྙན་འཕྲིན་སྔོན་མ་དེ་གའི་ནང་ལོགས་ལ་དབྱངས་སྐོར་དེ་མང་པོ་ཅིག་བཤད་བཞག་རེད། འོ་དེ་ཚོ་ལ་གསན་གཟིགས་གནང་ཅིག་ཨ་ནི་དེ་ནང་ལ་མགོ་སེ་དངོས་གནས་ཁོ་རང་རེད། ཆེད་ལས་པ་དེ་འདྲས་ཀྱི་དབྱངས་དེ་ཚོའི་སྐོར་ལ་བསླབ་བཞག་པ་གི་དྲ་ཚིགས་དེ་ཚོ་ངས་འདི་བར་བཞག་བཞག་རེད། འོ་དེ་ཚོ་ལ་གསན་གཟིགས་གནང་ཡ་དེ་དཔེ་གལ་ཆེན་པོ་རེད། འོ་དེ། ད་འདི་འདྲ་བོ་ཅིག་ཡིན་ན་ང་ཚོ་གི་ཛ། ཛ། ཛ། ཛ་ལབ་དེ་ར། ཛ། ཛ། ཨོ་ཁེ། ད་འདི་ཡི་གེ་ནང་ལོགས་བྱས་པ་ཡིན་ན་ཀླད་ཀོར་ནང་ལོགས་དེ་ལ་ང་ཞིག Zero. Z. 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 Zero. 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 ཨོ་ཁེ། འདི་ཡིན་དུས་ང་ཚོ་གི་སྔ་མ་ག་འདྲས་ཀློག་དགོས་རེད། ད་འདི་བོད་པ་རང་གི་བསམ་བློ་ཀློག་སྟངས་འདྲ་བོ་ཅིག་ང་རང་ཚོ་གི་བསམ་བློ་གི་ཛི་རོ། ཛི་རོ་ལ་ཀློག་དགོས་རེད་བ། ཛི་རོ། ཛི་རོ། ནོ། ད་དེ་འགྲིག་གི་ཡོད་མ་རེད་བ། དེ་ང་ཚོ་བོད་སྐད་འདྲ་བོ་ཅིག་རྒྱབ་བསྡད་ཡོད་རེད། ད་ཛི་རོ་འདྲ་བོ་ལབ་དེ་ན་གོ་ས་དེ་འདྲའི་མགོ་ཚོས་གི་མ་རེད། ཛི། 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 ང་ཚོ་བོད་སྐད་ནང་ལ་འདི་སྒྲ་དེ་ཡོད་མ་རེད་བ། ཡང་དེ་སྦྱང་དགོས་རེད། ད་སྒྲ་མེད་འཇོག་དེ་ཚོ་ཁ་ལ་གོམས་པ་བྱས་ནས་སྦྱང་དགོས་རེད། སོ་སོའི་ཁ་གི་ཤ་གནད་ཁ་གི་མ་སལ་དེ་ཚོ་གོམས་པ་བྱས་ནས་སྦྱང་དགོས་རེད། Zero. Zero. འོ་དེ་རེད། ད་འདི་འདྲ་བོ་བྱས་ན་སེམས་ཅན་འདི་ག་རེ་རེད། ཨོ་གེ། སེམས་ཅན་འདི། སེམས་ཅན་དེ་འབུ་འདྲ་བོ་ཞིག་འདུག་ང་ཚོ་དེ། ས་གི་འོག་ཏུ་བ་ལ་ས་རློན་པ་ཡོད་ས་དུ་བ་ཡ་བྲུ་དུས་ཙམ་པ་འབུ་འདྲ་བོ་ཞིག་འགྲོ་དུས་བ་དེ། བྱིའུ་དེ་འདྲས་ཀྱིས་ཟ་གི་ཡོད་བ་དེ་འབུ་དེ་གི་གཟུགས་དུ་བཟོ་ལྟ་འདྲ་བོ་ཞིག་འདུག་ད་འདི་འདྲ་བོ་ཞིག་ཡིན་ན་ཤ་གི་སྒྲ་དེ་རེད། ཤ། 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 ད་དེ་རེད། ད་དེ་ཡི་གེ་ནང་ལོགས་ལ་མང་ཆེ་ཤོས་ལ་CH ལ་སླེབས་ཀྱི་ཡོད་རེད། CH ལ། ད་ཡི་གེ་ཁོ་གི་སྒྲ་དེ་ཤ་གི་སྒྲ་དེ་རེད། ཤ། ཤ་ལ་དེ་ཨོ་ཁེ། ད་འདི་ལ་དཔེ་ཆ་བཞག་ན་ང་ཚོ་གི་དབྱིན་ཇི་གི་སྒྲ་གི་གཤམ་ལ་འདི་འདྲའི་འདྲ་བོ་ཡི་གེ་དེ་འདྲ་མང་པོ་སླེབས་ཀྱི་ཡོད། ཡི་གེ་གི་མཐའ་ལ་འདི་འདྲའི་འདྲ་བོ་མང་པོ་སླེབས་ཀྱི་ཡོད། འདི་ལ་ཤན། ཤན། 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 ཤན་ལ་ཀློག་གི་རེད་བ། འོ་ཁོ་གི་སྒྲ་ཚང་མ་འདི་སླེབས་ཡོད་རེད་ད། འདི་གི་སྒྲ་ཡིན་ན་ཚང་མ་SH ཡིན་དགོས་ཀྱི་ཡོད་མ་རེད། འོ་ད་ཁོ་གི་དེ་ཁོ་སླེབས་ས་འདྲ་མི་འདྲ་མང་པོ་ཡོད་རེད། འོ་དེ་བྱས། ཨོ་ཁེ། ད་འདི་ལ་ཤ། ཨིབ། ཤིབ། ཤིབ། Sheep. ཨོ་ཀེ། དཔེ་བཞག་ན། Sheep འདྲ་བོ་ལབ་པ་ཡིན་ན། ཕ་ལབ་ཡ་དེ་སྒྲ་དངོས་གནས་ཁོ་རང་སླེབས་ཡོད་རེད་དེ། ཕ་ལབ་ཡ་དེ་རེད་བ། ཨ་ནི། ཨི་ལབ་ཡ་དེ་དབྱངས་རེད་བ། ཨ་ནི། Sheep. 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 ཨོ་ཀེ། དེ་རེད། ད་འདི་འདྲ་བ་བྱས་ན། ཞི། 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 ཞི་ལབ་དེ་རེད་བ། དེ་ད་འདི་དཀའ་ལས་ཁག་འདི་ང་ཚོ་སྒྲ་དཀའ་ལས་ཁག་ཤོས་ཀྱི་ད་ཡང་འདི་དོན་མ་ཐལ་ཡ་འདྲ་བོ་ཅིག་མང་པོ་ཅིག་ལ་ང་ཚོ་བོད་རིགས་ཀྱི་ནང་ང་ཚོ་བོད་ཡིག་ནང་ལོགས་ད་འདི་སྒྲ་དེ་ཡོད་མ་རེད་བ། ཞི། ཞི། ཞི་ལབ་དེ་སྒྲ་དེ་ཡོད་མ་རེད་བ། དེ་ཡིན་དུས་ད་ཡི་གེ་ག་བ་ན་སླེབས་ཡོད་རེད། འདི་ནང་ལོགས་སླེབས་འདུག་བ་འདི། Usual. Usual. ད་ང་ཚོ་གི་འདི་སྒྲ་དེ་ལས་སླ་པོ་མི་འདུག་ཚང་མ་སྔས་མ་ག་འདྲས་ལ་ཞིག་ཀློག་དགོས་རེད། Usual. Usually. Usually. Usually འདྲ་བ་ལ་ཀློག་དེ་རེད་བ། Usually. Usually འདྲ་བ་ལ། ད་གོ་གསལ་དེ་ཚོ་དེ་འདྲས་ག་འདྲས་ཀློག་དགོས་རེད་ཟེར་ན། Usual. Usually. Usually. ཀློག་སྟངས་གཉིས་ཡོད་རེད། སྤྱིར་བཏང་གི། Usually ལབ་ཀྱི་དང་། Usual, usual, usually, usually, usually ལབ། Usual, usual ལབ་དེ་རེད། ཨོ་ཀེ། དེ་ཅི། ད་འདི་ནས་ཕར་འགྲོ་བ་ཡིན་ན། འདི་ནས་ཕར་འགྲོ་བ་ཡིན་ན། ལབ་དེ་རེད་བ། ད་མ་གི་སྒྲ་འདྲ་བོ་དེ་སླེབས་པ་རེད། སོ་སོ་མ་སྒྲ་ཏོག་ཙམ་ཡོད་བསམ་བསམ་འདྲ་བོ་དེ་འདྲའི་སྒྲ་ཞིག་གོ་ན་འགྲིག་གི་རེད་དོ། ད་ཡར་ཁ་གདངས་འོང་དུས་ཁོ་མ་གི་སྒྲ་ཏག་ཏག་ཐོན་ཡ་ཡོད། དེ་དང་དབྱངས་དང་དབྱངས་བསྣན་པ་ཡིན་ན་ཁོ་མ་གི་སྒྲ་ཐོན་ཡ་ཏག་ཏག་ཅིག་ད་དགོས་ཀྱི་ཡོད་རེད། དེ་མ་གཏོགས་འདྲ་ལབ་ན་མ་གི་སྒྲ་འདྲ་བོ་ཁྱེད་ཐོན་གི་མི་འདུག་བ། ཡིན་ན་ཡང་། ཡང་དེ་ལ་ད་འདྲ་རེད། ང་ཚོ་གི་མིའུ་ཟིག་ལབ་ཡ་དེ་རེད་བ། མིའུ་ཟིག་ང་ཚོ་གི་མིའུ་ཟིག་མིའུ་ཟིག་འདྲ་བོ་ལབ་དེ་རེད་བ། ད་མིའུ་ཟིག་མིའུ་ཟིག་ལབ་རེད་བ། ད་མགོ་སེར་དངོས་གནས་དེ་ཚོ་གི་ཡོད་ལབ་དུས་མིའུ་ཟིག་ལབ་དགོས་རེད་ཟེར་ན་ལབ་དགོས་མ་རེད། Music, music. དེའི་ནང་ལོགས་ནས་ཨེས་དེ་ལ་མིའུ་སིག་ལབ་ནས་ཀློག་དགོས་མ་རེད། དེ་ལ་ཁོ་ལ་ཡང་བྱེད་པ་ཅིག་ལ་དེ་གི་སྒྲ་སླེབས་ཀྱི་འདུག་བ། དེ་ག་རེའི་སྒྲ་སླེབས་ཀྱི་འདུག་ཟེར་ན་འདི་གི་སྒྲ་སླེབས་འདུག་བ། དེ་འདི་གི་སྒྲ་མཚམས་མཚམས་ལ་ཨེས་དེ་ཟི་ལ་འགྱུར་གི་རེད། ཟི་ཟི་ལབ་དེ་ལ་འགྱུར་འགྲོ་གི་རེད། མཚམས་མཚམས་ལ་འདི་ལ་འགྱུར་འགྲོ་གི་རེད། ཨེས་ལབ་དེ་ད་དེ་ཚོ་ཡང་འགྱུར་སྟངས་ཀྱི་ཁྱད་པར་མང་པོ་ཅིག་ཡོད་རེད། རྗེས་མ་ཤེས་ཡ་རེད། དེ་ཡིན་དུས་འདི་ནང་ལོགས་ལ། Music, music, music. དེ་ཡིན་དུས་འོ་དེ་ཁ་དེ་འདུག་སེ་མ་བྱས་ནས་ཡར་ལབ་དགོས་རེད། ད་དང་པོ་འགོ་བཙུགས་དགོས་རེད་བ། དེ་དུས་མིའུ། དེ་གི་ཡི་གེ་དེ་ག་དུས་ཀློག་པ་ཡིན་ན་ཁ་དེ་འདི་འདྲས་བྱས་ནས་འགོ་བཙུགས་དགོས་རེད་ཁོ། Meat, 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 music. ཨ་ནི་ག་རེ། མི། མི། ཨ་ནི་ག་རེ་ཡོད་རེད་ད། མིའོ་འདྲ་བོ་ལབ་ཡ་འདྲ་བོ་དང་། ཨ་ནི་ mother, mother ཟེར་ཡ་འདྲ་བོ་དང་། ཨ་ནི་ master ཟེར་ཡ་འདྲ་བོ་དེ་ཚང་མ། དེ་འདྲས་བྱས་ནས་འགོ་བཙུགས་པ་ཁོ། ཨོ་ཁེ། དེ་ཧ་གོ་ཅིག་འདི་ན། ཨན། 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 ན། ང་ཚོ་བོད་སྐད་ནང་ལ་ན་ལབ་ན་ལྕེ་ལེ་དེ་ག་པར་བསྡད་ཀྱི་འདུག་ཁོ་དེ་བསྡད་སྟངས་གཅིག་པ་འདྲ་བོ་རེད། ལྕེ་ལེ་དེ་གང་ཡིན་གྱི་བསྡད་ཀྱི་འདུག་ད་ནི་སྣ་སྐད་དེ་སྣ་ནང་ནས་དབུགས་བཏང་ཡ་རེད་ད། ཨན། ཨན། ནོ། ད་ཁོ་ལ་ཡིན་ན། དབྱངས་རྒྱག་ཡོང་དུས་ཁོ་ན་གི་སྒྲ་ཐོན་ཆོག་ཆོག་འདྲ་བོ་ཅིག་གྲ་སྒྲིག་བྱེད་དགོས་པ་རེད། ད་འདི་ཚོ་ཚང་མ། ནོ་དེ་རེད་ད། ད་ང་ཚོ་འདི་ལ་ག་འདྲས་བྱས་ཀློག་རེད། ནོ་འདྲ་བོ་ལབ་པ་ཅིག་ད་ནོ་ལབ་པ་ཡིན་ན། ནོ་ལབ་པ་ཡིན་ན་ན་གི་སྒྲ་དེ་ཏག་ཏག་ཆགས་ཀྱི་ཡོད་རེད། ད་དབྱངས་ཀྱི་སྒྲ་དེ་ང་ཚོ་ནོར་བསྡད་ཡོད་རེད། དབྱངས་ཀྱི་སྒྲ་དེ་ནོར་བསྡད་ཡོད་རེད། ང་ཚོ་སྔས་མ་དབྱིན་ཇི་ཡི་ལ་དབྱངས་ལྔ་ཡོད་རེད་ཟེར་འདྲ་བོ་ལབ་ཀྱི་རེད་བ། ག་རེ། AIOU འདྲ་བོ་དབྱངས་ལྔ་དེ་མ་རེད་བ། འདི་དངོས་གནས་བྱས་ན་འདི་གོག་གོག་འདྲ་བོ་འདི་དབྱིན་ཇི་གི་ག་རེ་ག་འདྲས་བྱས་ཀློག་དགོས་རེད་འདི་ལ། ཨོ། ཨོ། ཨོ་ལ་ཀློག་རེད། དེ་ཡིན་དུས་ནོ་ལ་ཀློག་མ་རེད་འདི་ལ། ནོ། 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 ཁོ་གཅིག་པོ་གི་སྒྲ་དེ་ལ་ ཨོ་ལབ་ནས་ཀློག་སྟངས་རེད། ནོ་ལབ་ཡ་དེ་རེད། ཨོ་ཁེ། ནོ། ནོ། ནའིཊ། ནིར། ནེམ། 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 དེ་དཔེ་ཡག་པོ་འདུག་དཔེ་ཆ་བཞག་ན་འདི་ན་ང་ཚོ་ཡི་གེ་དེ་ཅིག་ཡོད་དེ་ག་རེ་ཟེར། དཔེ་བཞག་ན་མེ་ལབ་ཡ་ཅིག་ནེམ་འདྲ་བོ་ལབ་པ་ཡིན་ན། འདི་དང་པོ་དེ་འདི་སླེབས་ཀྱི་འདུག་ཨེམ། ནེམ། ལབ་དུས་དེ། དངོས་གནས་བྱས་ན་མ་གི་སྒྲ་དེ་ག་འདྲས་ཅིག་སླེབས་ཀྱི་ཡོད་རེད། དེ་འདྲས་ཅིག་སླེབས་ཀྱི་ཡོད་རེད་གོ། ནེམ། ནེམ། ཨོ་ཁེ། དེ་འདྲས་ཅིག་རེད། ད་ང་ཚོ་དམིགས་བསལ་གྱི་ཡང་བོད་སྐད་ནང་ལ་མེད་འཇོག་གི་སྒྲ་ད་དཀའ་ལས་ཁག་ཤོས་ཅིག་དེ་རེད་དེ། ཡི་གེ་དེ་མཐོང་མྱོང་ཡོད་ཀྱི་མ་རེད། མང་པོ་ཅིག་གིས་ད་དེ་ཁྱད་མཚར་རེ་ཞིག་འདུག་དེ། ཀྱག་ཀྱོག་འདྲ་བོ་ཞིག་ད་འདི་ལ། འདི་དང་འདི་གཉིས་དཔེ་ཆ་འདྲ་བོ་རེད། ཆ་འདྲ་བོ། ད་འདི་དང་འདི་གཉིས་ཀྱི་དབྱེ་བ་ཡག་པོ་ཕྱེ་ནས་སྒྲ་གསལ་པོ་ཅིག་རྒྱག་ཐུབ་པ་ཡིན་ན། ད་དངོས་གནས་མགོ་སེར་གྱི། མགོ་སེར་པོ་ཆགས་འགྲོ་བྱེད་དགོས་རེད། ད་མགོ་སེར་པོ་འདྲ་བོ་ཆགས་འགྲོ་བྱས་ནས་ད་འདི་དང་འདི་གཉིས་གཅིག་པ་འདྲ་བོ་ལབ་ཐུབ་པ་ཆགས་ཡོང་བ་ཡིན་ན། ཨོ་ཁེ། འདི་ཡིན། འདི་ལ། ཨིན། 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 ཨོ་ཁེ། ཨིན། ཨིན་རེད། དེ་བས་ནི་སྣ་སྐད་རྒྱག་ཡ་རེད། སྣ་སྐད་ལ་ཡི་གེ་ག་ཚོད་ཡོད་རེད། དེ་འདི་གཉིས་སྣ་སྐད་རེད། སྣ་སྐད། སྣ་འདུག་སེ་བཀག་པ་ཡིན་ན་ཁོ་གཉིས་སྒྲ་དོན་ག་བ་རེད། ཨེ་ག་དེ་བ་རེད། གཉིས་ཀ་གི་དབུགས་དེ་སྣ་ནང་ནས་སླེབས་དགོས་རེད། དེ་ནི་ང་ཚོ་གི་ང་ཚོ་ག་འདྲ་ལབ་རེད། ཨིང་ལིཤ། ཨིང་ལིཤ། ཨིང་ལིཤ་འདྲ་བོ་ལབ་རེད། ཁ་ཤས་ཀྱིས་ཨིང་ལིཤ་འདྲ་བོ་ལབ་གི་འདུག་བ། དེ་ནི་ཨིང་ལིཤ། ཨིང་ལིཤ། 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 འོ་འདི་ག་ལ་སྦྱངས་ན་ཡག་པོ་རེད། དེ་སྒྲ་དེ། ད་དུང་ག་རེ་ཡོད་རེད། འདི་གི་སྒྲ་དཔེ་ཆ་བཞག་ན། རིང་། རིང་ལབ་ཡ་འདྲ་བོ་དེ་འདྲ་ཡོད། རིང་། རིང་ལབ་ཡ་ད་ང་ཚོ་དེ་དྲིལ་བུ་དྲིལ་བརྡ། དྲིལ་བུ་དེ་འདྲའི་དྲིལ་བརྡ་བཏང་ཡ་དེ་འདྲ་ལ་ལབ་ཀྱི་རེད་བ། རིང་། The bell is ringing ལབ་ཀྱི་རེད་བ། ཆར་པ་བཏང་ཟེར་དེ་མ་རེད། ད་དེ་ལ་རིང་ལབ་རེད། དེ་ལ་འདི་ལ་ན་དེ་ལ་དྲིལ་བུ་དེ་ལ་རིང་། རིང་། ཨ་ནི་གཞས་བཏང་བ་དེ་འདྲ་ལ་sing, sing, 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 sing a song, sing a song, sing a song ལབ། ཨིང་སྒྲ་དེ་དཔེ་མང་པོ་སླེབས་ཀྱི་འདུག་ཨོ་ཁེ། དེ་ནས་དེ་ད་འདི་ཧ་སྒྲ་དེ་རེད་བ། དེ་ཡིན་དུས་ཧ་སྒྲ་དེ་འདི་ནང་སླེབས་པ་ཡིན་ན་དེ། Here, here, here ལབ་དེ་རེད། There ལབ་ན་དེ་རེད་བ། དོན་དག་དེ་ཡིན་དུས་ད་ཧ་གི་སྒྲ་དེ་དཀའ་ལས་ཁག་པོ་རང་མ་རེད། ཡིན་ན་ཡང་ཏོག་ཙམ་དཀའ་ལས་འདུག་ཁོ་ཚོ་གི་ཧ་དེ་དང་ང་ཚོ་བོད་པ་གི་ཧ་དེ་གཉིས་ཏོག་ཙམ་མ་འདྲ་ཡ་འདུག་མིད་པ་དཀྱིལ་མ་ནས་མར་དོན་ཡོང་དུས་ཧ། ཁོ་ཚོ་གི་འདི་གི་སྒྲ་དཔེ་ཆུང་ཆུང་ཅིག་ལབ་གི་རེད། དཔེ་གནད་འགག་ཆེན་པོ་རེད། ད་དེ་ག་རེ་ཅན། ཡག་པོ་གོ་གི་མི་འདུག་ཨ། Here, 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 here ལབ་ཡང་། Here ད་འདི་ཚོ་དོ་སྣང་སྤྲད། ད་འདི་ལ་གི་ཚབ་དེ་རེད་བ། ལ་འདྲ་བོ་ལ་སྒྲ་འདྲ་འདྲ་དེ་ད། ལ། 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 ཨོ་རེད། ལ། ལ། Large. ལ། Large. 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 འདི་ན་ཇི་ལབ་ཡ་དེ་ག་བ་ཡ། ཇི་ལབ་ཡ་དེ་ག་བ་འདུག་འདི། ཇི་ལབ་ཡ་དེ་ག་བ་འདུག་འདི་འདུག་ཇི། ཇི། ཨ་ནི། Large. ཇི། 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 ཨོ་ཁེ། དེ་ཨ་ནི་འདི་ལ། ར། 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 ཨ་ནི། ཨི། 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 ར། ཨ་ནི། Real. Real. དེ་ཡིན་དུས་དེ་གི་སྒྲ་ནང་ནས་མཐའ་མ་དེ་ལ་ལ་གི་སྒྲ་དེ་ག་འདྲས་ཅིག་སླེབས་ཀྱི་འདུག་ཨེལ། ཨེལ་གི་སྒྲ་དེ་ལ། ད་དེ་ཁོ་རང་གི་སྒྲ་དངོས་གནས་དེ་རེད་ད། དཔེ་ཆ་བཞག་ན་ཨེལ་འདྲ་བོ་ཅིག་ཡིན་ན། Real. ཨོ། དེ་ལ་དེ་གཅིག་པོ་ཞིག་འདུག་ཨ། ཁོ་གི་སྒྲ་དངོས་གནས་དེ་རེད་ད། ད་འདི་ཡིན་དུས། Real. Real. Really? Really? Real. ད་འདི་གི་ང་ཚོ་གི་འདི་སྒྲ་དེ། རི་ལི་རི་ལི་འདྲ་ང་ཚོ་མང་ཆེ་གི་རི་ལི་རི་ལི་འདྲ་བ་ཅན་ཀློག་གི་འདུག་དེ་ནོ། ད་དེ་བོད་པ་གི་སྒྲ་དང་དབྱིན་ཇི་གི་བོད་པ་གི་ར་དང་དབྱིན་ཇི་གི་ར་གི་ཁྱད་པར་དེ་རེད། ད་དེ་རྗེས་མ་བཤད་ཡ་རེད། དེ་མང་འགྲོ་རེད། ད་འདི་འདྲ་བ་ཅན་ཡིན་ན་ཝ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 ་རེད། ཨོ་ཁེ། ད་དེ་ཡི་གེ་ནང་ཕར་བརྗོད་པ་ཡིན་ན། World. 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 ཨོ་ཁེ། ད་འདི་གི་ཚིག་འདི་དཔེ་ཁག་པོ་ཅིག་རེད། ལས་སླ་བོ་ལབ་ན་ཁོ་ལས་སླ་བོ་ཧ་གོ་འགྲོ་ཡ་འདྲ་བ་ཅིག་ད་ཝོར་ད་དཔེ་བེད་སྤྱོད་མང་ཤོས་ཅིག་རེད་བ། ད་ང་ཚོ་བསྡད་བསྡད་ས་དེ་རེད་བ། ད་ཡིན་ན་ཡང་ཁོ་དཔེ་དངོས་གནས་ཀྱི་སྒྲ་དག་མ་ཅིག་རྒྱག་དགོས་ན་དཔེ་དཀའ་ལས་ཁག་པོ། ད་ཁོ་གི་ནང་ལོགས་ནས་སྦྱངས་པ་ཡིན་ན་དཔེ་མང་པོ་ཅིག་སྦྱང་ཡ་ཡོད་པ། ཚིག་གནད་འགག་ཆེན་པོ་རེད། ད་འདི་ཚོ་ཁོ་ཚིག་གཅིག་ཤེས་སོང་བ་ཡིན་ན་དཔེ་མང་པོ་ཅིག་ཤེས་འགྲོ་ཡ་ཅིག་ང་ཚོ་བོད་པ་ནང་ལོགས་ལ་ཀ་ཀ་ར་ཀར་འདྲ་བོ་ཅིག་ཕར་ཡག་པོ་ཅིག་ཀློག་ཐུབ་པ་ཡིན་ན། ས་ཀ་ད་ཀ་ར་ཀར། བ་ཀ་ད་ཀ་ར་ཀར། ར་ཀ་ད་ཀ་ར་ཀར། ལ་ཀ་ད་ཀ་ར་ཀར། བ་ར་བར། མ་ར་མར། མང་པོ་ཅིག་ལ་ཁོ་རེ་འདྲེས་ནས་ཀློག་འགྲོ་ཤེས་ཀྱི་རེད། སྒྲ་ངོ་མ་དབྱངས་དེ་ཡག་པོ་ཤེས་པ་ཡིན་ན། དེ་ཡིན་དུས་ཡང་ཡང་སུན་དགོས་ཀྱི་མ་རེད། ད་དཔེ་ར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 ེ་བྱེད་པ་སྦྱང་དགོས་ཀྱི་འདུག་བ་བསམ་ཡ་དེ་འདྲའི་གི་བསམ་བློ་བཏང་རྗེས་སེམས་ཤུགས་ཆག་ཡ་དེ་འདྲ་ཅི་ཡང་མེད། ཨོ་དེ་བྱས། དེ་ཡིན་དུས། ཝ། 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 ཨོ་དེ་དང་དེ་གཉིས་ནོར་ཡ་མེད་རེད་ད། དེ་དང་དེ་གཉིས་ང་ཚོ་བོད་རིགས་ནང་ལ་མང་ཤོས་ཀྱིས་དེ་ནོར་དེ་ཡོད་རེད། དེ་དང་དེ་གཉིས། འདི་འདྲ་བོ་བྱས་ན། ཝ། འདི་འདྲ་བོ་ཡིན་ན། ཝ། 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 ཨོ་ཁེ། ད་དེ་ཡིན་ད། ད་འདི་དབྱིན་ཇི་གི་ཡི་གེ་ཁོ་རང་གི་ནང་ལོགས་ལ་ཇེ་ལབ་ཡ་ཅིག་ཡོད། ཇེ་ལབ་ཡ་དེ་ཡི་གེ་འདྲ་བོ་ཅིག་འདུག་བ། དེ་མ་རེད་ད། ད་འདི་ལ་ཡ་གི་སྒྲ་དེ་རེད། ཡ། ཡེ། སྒྲ་དངོས་གནས་ག་འདྲས་ཅིག་ཀློག་དགོས་རེད། ཡེ། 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 ཆུང་ཆུང་ཅིག་རེད། ཡེ། ཡེ། དཔེ་བཤད་ན། usual ལབ་ན། ཡུ། ཡུ་ལབ་ནི་འདི་གི་སྒྲ་དེ་དང་པོ་དེ་སླེབས་ཡོད་རེད། ང་ཚོ་འདི་ཡོད་དེ་དེ་འདྲས་འདྲ། ཨ་ནི། ཡང་དེ་འདྲ་བརྒྱབ་པ་ཡིན་ན། ཡུ། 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 ཨོ། ཟེར་ཡ་དེ། ཨོ་དེ་འདྲའི་འདྲ་བོ་ཞིག་རེད། ཨོ་ཁེ། ད་དེ་ནི་ཡི་གེ་འདྲ་བོ་བྱས་ན་ག་པར་སླེབས་ཡོད་རེད། Yes. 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 ཨོ་དེ་འདྲའི་ཅིག་ཡི་གེ། ཨོ་ཁེ། ད་དེ་འདི་ཚོ་ཚང་མ་ད་གསལ་བྱེད་དེ་རེད་བ། ཨོ་འདུག་སེ་བྱས་ད་དེ། ད་གཅིག་བཤད་གཉིས་བཤད་བསྡད་པ་ན་མང་པོ་དཔེ་ཆགས་འགྲོ་ས་རེད། ད་གང་ལྟར་གཙོ་བོ་དེ་དེ་རིང་སྒྲ་རྟགས་ཀྱི་ནང་ལོགས་ནས་གསལ་བཤད་དེ་གཙོ་བོ་ཕར་ངོ་སྤྲོད་བྱེད་ཡ་འདྲ་བོ་ཙམ་ཞིག་ཡིན། དེ་ན་རྣམ་པ་ཚོ་ལ་ཅིག་གསལ་བོ་ཅིག་ཆགས་ཡོད་པའི་རེ་བ་ཡོད། ད་དེ། ད་འདི་དབྱངས་དང་གསལ་བྱེད་དེ་གཉིས་དཔེ་གལ་ཆེན་པོ་རེད། དཔེ་གལ་ཆེན་པོ་རེད། ད་དབྱིན་ཇི་དངོས་གནས་དག་མ་འདྲ་བོ་ཅིག་སྦྱང་ཡག་གི་འདོད་པ་ཡོད་པ་ཡིན་ན། ད་ཡིན་གཅིག་མིན་གཅིག་འདི་ཚོ་སྦྱང་དགོས་རེད། ད་འདི་ཚོ་མ་སྦྱང་བ་བྱས། དེ་ནས་ABC་འདྲ་བོ་རྫུན་མ་འདྲ་བོ་ཅིག་སྦྱང་། དེ་ནས་དེ་དབྱངས་འདི་ཚོ་ཅིག་མ་སྦྱང་། དེ་ནས་ཡི་གེ་འདྲ་བོ་ཅིག་ག་ཚད་སྦྱང་བསྡད་པ་ཡིན་ན། ད་ཁོ་ཚིག་འདྲ་བོ་མང་པོ་ཅིག་ཧ་གོ་གི་རེད་མ་གཏོགས་ལྐུགས་པ་གི་དབྱིན་ཇི་ཆགས་འགྲོ་གི་རེད། ཚུར་གོ་མ་ཐུབ་ཡ། ཕར་བཤད་མ་ཐུབ་ཡ། ད་ཅིག་ཡི་གེ་འདྲ་བོ་ཅིག་བྲིས་ནས་ཅིག་བྲིས་བསྡད་པ་ཡིན་ན། ཁོ་ཧ་གོ་ཡ་འདྲ་བོ་ཅིག་རེད་བ། འོ་དེ་ཡིན་དུས། སྐད་ཡིག་ལབ་ཡ་དེ་དངོས་གནས་ག་རེ་རེད་ཟེར་ན་ཡི་གེ་མ་རེད། སྒྲ་དེ་རེད་བ། སྒྲ་དེ། སྒྲ་དེ། སྒྲ་དེ་རེད་བ། འོ་དེ་ཡིན་དུས་ཙམ་པ། ད་དང་པོ། སྐད་ཡིག་སྦྱང་ཟེར་ན་སྒྲ་སྦྱང་དགོས་རེད་བ། སྒྲ་སྦྱང་དུས་ཙམ་པ། འོ་ད་འདི་ཚོ་དཔེ་གལ་ཆེན་པོ་རེད། མགོ་སེར། མང་པོ་ཅིག་གིས་ད་ང་ཚོ་ཤར་ཕྱོགས་པ་དེ་ཚོ་ད་མགོ་སེར་ཁོང་ཚོ་ནང་བཞིན་སྐད་ཆ་བཤད་ཐུབ་ཀྱི་མ་རེད་ཟེར། སྔོན་མ་སྐད་ཆ་ཅིག་ཡོད། སྔོན་མ་ང་ཡི་ཞུ་བ་ག་ཅིག་ལ་ཡིད་ཆེས་ཡ་འདྲ་བོ་ཅིག་ཡོད། ད་དེ་འདྲའི་མང་པོ་ཅིག་སྦྱང་ཡིན་ད་དེ། ཁོང་ཚོ་ག་རེ་ད། ཁོང་ཚོ་ནང་བཞིན་ད་ཆགས་ཡ་གི་ལས་འདྲ་བོ་ཅིག་ཡོད་ས་མ་རེད་བསམ་ཡ་དེ་རེད་མི་འདུག་བ། སྦྱང་སྟངས་དེ་ཧ་གོ་མི་འདུག་བ། མགོ་སེར་ཁོང་ཚོ་གིས་ང་ཚོ་གི་བོད་སྐད་ཚུར་སྦྱང་ཡོང་དུས་ཙམ་པ་བོད་པ་ནང་བཞིན་ཅིག་ཁོང་ཚོ་སྦྱང་ཐུབ་ཀྱི་འདུག་བ། སྦྱང་ཡ་དེ་ཡང་ལོ་གཅིག་གཉིས་ཙམ་ནང་སྦྱང་འགྲོ་གི་འདུག་བ། ད་ང་ཚོ་ལོ་ནས་ལོ་ལ་ད་ག་ཚད་སྦྱང་བསྡད་པ་ཡིན་ན་སྡུག་རུ་སྡུག་རུ་འགྲོ། ད་ང་ཚོ་དཔེ་ཅིག་ཡོད་བ། བྱེ་མ་ག་ཚད་བཙལ་བསྡད་པ་ཡིན་ན་མར་ཆག་གི་མ་རེད་ཟེར་ཡ་ཅིག་ཡོད་བ། ཨོ་ཁོ་བཙལ་ཡ་དེ་ནོར་བསྡད་ཡོད་རེད། ང་ཚོ་སྦྱང་ཡ་དེ་ནོར་བསྡད་ཡོད་རེད། དེ་ཡིན་དུས། སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་མ་རེད་ཟེར། བྱེད་སྟངས་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་ཟེར། ད་དེ་ཡིན་གཅིག་མིན་གཅིག་སེམས་ལ་བཞག་སློབ་སྦྱོང་བྱེད་ཡ་དེ། སྦྱང་ཡ་དེ་གལ་ཆེན་པོ་མ་རེད། སྦྱང་སྟངས་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཨོ་ད་དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཐུགས་ལ་བཞག་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་མ་རེད། དེ་ལས་གལ་ཆེ་བ་དེ་སྦྱང་སྟངས་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ག་རེ་བྱས་ནས། འོ་ད་དེ་རང་རང་སོ་བསམ་བློ་བཏང་ཡ་རེད། དེ་རིང་དེ་ག་ཟིག་ཡིན། རྣམ་པ་ཚོ་ཚང་མ་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་།